The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་5པའི་ཚེས་21དང་ཕྱི་ལོ་2021གི་ཕྱི་ཟླ་6པའི་ཚེས་30གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་ལ་དྭགས་སུ་གཟིགས་སྐོར་དུ་ཕེབས་ཏེ་ནང་ཆོས་དང་གོང་ས་མཆོག་གི་མཛད་རྗེས་ལ་བསྔགས་བརྗོད་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་རྒྱ་གར་གྱི་ནང་ལ་ཏོག་དབྱིབས་ནད་དུག་འགོས་ཁྱབ་ཀྱི་གྲངས་འབོར་ཇེ་ཉུང་དང་གནས་སྟངས་ཇེ་བཟང་དུ་འགྲོ་བཞིན་པའི་འོག་ལ་བོད་མིའི་འཚོ་བའི་གནས་སྟངས་ཀྱི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་གནས་ཚུལ་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་ཡུ་རོབ་ཀྱི་རྒྱལ་ཁབ་གསུམ་དུ་གཟིགས་སྐོར་དུ་ཕེབས་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། རྒྱ་གར་གྱི་ནང་ལ་ཉེ་དུས་ཏོག་དབྱིབས་ནད་རིམས་ཀྱི་ནད་རླབས་ཐེངས་གཉིས་པ་ཞིག་གིས་མི་མང་གི་འཚོ་བའི་ཐོག་ལ་དཀའ་ངལ་ཆེན་པོ་བྱུང་ཡོད་ཀྱང་། ད་ཆ་ཏོག་དབྱིབས་ནད་དུག་འགོས་ཁྱབ་ཀྱི་གྲངས་འབོར་ཇེ་ཉུང་དང་གནས་སྟངས་ཇེ་བཟང་དུ་འགྲོ་བཞིན་པའི་འོག་ལ། ས་གནས་བོད་མི་རྣམས་ཀྱི་ཚོང་ལས་སོགས་ཀྱི་ཐོག་ལ་ཤུགས་རྐྱེན་ཇི་འདྲ་བྱུང་ཡོད་མེད་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཧི་མ་ཅལ་མངའ་སྡེའི་ནང་ཏོག་དབྱིབས་ནད་དུག་གི་ནད་རླབས་གཉིས་པ་ཕོག་མཁན་ཇེ་ཉུང་དུ་འགྲོ་བཞིན་ཡོད་སྟབས། མངའ་སྡེ་གཞུང་གིས་འགྲོ་འོང་བཀག་སྡོམ་ལ་གུ་ཡངས་བཏང་ནས། ད་ལྟའི་ཆར་བཞུགས་སྒར་རྡ་རམ་ས་ལའི་ནང་མངའ་སྡེ་གཞན་ནས་དམིགས་བསལ་གྱི་ཆོག་མཆན་དང་བརྟག་དཔྱད་སོགས་ཀྱི་ཆ་རྐྱེན་མེད་པའི་ཐོག་རྒྱ་གར་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་མང་པོ་མཐོང་རྒྱུ་འདུག་པན་ཇབ་ཁུལ་ནས་ཡོང་བའི་ཡུལ་སྐོར་སྤྲོ་འཆམ་པ་མ་ཤི་ཀ་ཡིས། ཁོང་རང་ཉིད་བཞུགས་སྒར་ཁུལ་ནང་ཡོང་དགོས་དོན་གྱི་སྐོར་འགྲེལ་བརྗོད་གནང་གསལ། एंजॉय भी तो करना है, अब खुला है तो फिर थर्ड वेव आने से पहले क्यों ना घूम ले। ནད་རླབས་གསུམ་པ་མ་སླེབས་གོང་འདིར་འཆམ་འཆམ་ལ་ཡོང་བ་ཡིན། ད་ལྟའི་ཆར་དམ་དྲག་རིགས་མེད་པ་དང་བསྟུན། ནང་མི་མཉམ་དུ་དེའི་ཁུལ་ལ་ཡོད་པའི་རིག་གཞུང་མི་འདྲ་བ་དང་ཟ་ཁང་ཚོང་ཁང་སོགས་ལ་ཡུལ་སྐོར་དུ་ཡོང་བ་ཡིན། ཚོང་པ་ཚེ་རིང་སྒྲོལ་མ་ལགས་ནི་གནས་ཡུལ་མངའ་སྡེའི་ནང་འགྲོ་འོང་བཀག་སྡོམ་ལ་གུ་ཡངས་བཏང་པའི་རྗེས་སུ་ཐེངས་དང་པོ་ཁྲོམ་སྟོན་བཞིན་འདུག་ད་ལོ་དེ་ན་ཚ་དང་རྐྱེན་པས་ལོག་ཌའུན་ད་དེ་འདྲའི་སི་ཛན་གཉིས་ཙམ་འཕྲོ་བརླག་འགྲོ་དུས་སྒང་ལ་དཀའ་ངལ་ད་དཔེ་མང་པོ་འཕྲད་སོང་ལབ་ར། ད་ང་རང་ད་ང་བཞིན་པ་མི་མང་པོ་ལ་དཀའ་ངལ་འཕྲད་ད་འཕྲད་བཞིན་པ་ར། ཡིན་ན་ང་རང་ལ་གནས་སྟངས་ཆ་བཞག་ན་ཀོ་ཙམ་དཀའ་ངལ་འཕྲད་སོང་། ཨ་ནི་དེ་འདྲ་ཁྲོམ་བཀྲམ་ཡས་མེད། ཡང་ཁྲོམ་ཏིས་ཏིས་བཀྲམ་ཡས་ཡོད་དུས་སྒང་ལ་བཀྲམ་དགོས་བསམ་ན་ཡང་ན་ཚ་དེ་ལ་ཞེད། ཨེ་འདྲ་འདྲ་བྱས་ད་ཏིས་དཀའ་ངལ་རོ་འཕྲད་སོང་། སྤྱིར་ཧི་མ་ཅལ་མངའ་སྡེའི་ནང་ལོ་ལྟར་ཡུལ་སྐོར་སྤྲོ་འཆམ་ལ་བརྟེན་ནས་ཚོང་གཉེར་ཡག་ཤོས་ཀྱི་དུས་ཚོད་འདི་ནི། ལོ་རེའི་སྤྱི་ཟླ་4པ་ནས་6པའི་ཟླ་མཇུག་བར་ངོས་འཛིན་གནང་གི་ཡོད་ན་ཡང་། ཏོག་དབྱིབས་ནད་དུག་གི་རྐྱེན་པས་ལོ་གཉིས་བསྟུད་མར་ཚོང་གཉེར་ཡག་ཤོས་ཀྱི་དུས་ཚོད་དེ་མེད་པར་གྱུར་བའི་དབང་གིས། ཡུལ་སྐོར་སྤྲོ་འཆམ་ལ་བརྟེན་ནས་ཚོང་ལས་གཉེར་མཁན་མང་པོར་དཀའ་ངལ་འཕྲད་བཞིན་ཡོད་པ་མ་ཟད། ཧི་མ་ཅལ་མངའ་སྡེའི་སྤྱི་ལོ་2020ལོ་འཁོར་དཔལ་འབྱོར་སྙན་ཐོའི་ནང་། ཏོག་དབྱིབས་ནད་དུག་གི་རྐྱེན་པས་ཡུལ་སྐོར་སྤྲོ་འཆམ་གྱི་ཚོང་རའི་དཔལ་འབྱོར་གྱི་ཡོང་ཁུངས་བརྒྱ་ཆ་81དང་ཚེག་33གྱིས་ཉུང་དུ་ཕྱིན་ཡོད་པ་གསལ་འདུག། ཟ་ཁང་དང་མགྲོན་ཁང་དུ་ཚང་མ་ད་ཁང་གླ་སྒང་ལ་དེ་ཡང་དུ་ཚང་མ་ལ་དེ་ནི་ཁང་གླ་ཆེན་པོ་རེད། ཆུང་ཆུང་མ་རེད་བ། འདྲ་ཡིན་དུས་ཙམ་པ་ལ་ད་དེ་ཚོ་ལ་བརྒྱ་ཆ་100ཐམ་པ་ཨ་ནི་ཁང་གླ་དང་འདྲ་ཐོག་ནས་བརྒྱ་ཆ་100ཐམ་པ་དཀའ་ངལ་འཕྲད་ཡོད་རེད། ད་ཡིན་ནའི་ལས་སོ་སོ་རང་བདག་གིས་ཅིག་ཟ་ཁང་མགྲོན་ཁང་འདྲ་ཅིག་ཨ་ནི་གཉེར་དེ་ཡང་དུ་ཚོ་ལ་གང་ཅི་ནས་ལས་ད་དཀའ་ངལ་ཆུང་བ་ར་ཅིག་ཨ་ནི་འཕྲད་ཡོད་རེད་བསམ་གྱི་འདུག། ཡང་འགྲོ་འོང་བཀག་སྡོམ་མ་བྱས་པའི་བདུན་གཉིས་ཙམ་གྱི་གོང་། ཆོས་འཕེལ་རྒྱལ་མཚན་ལགས་ཀྱིས་བཞུགས་སྒར་ཁུལ་གྱི་མི་མང་གི་དགོས་མཁོ་ལ་དམིགས་ནས། དེང་རབས་ཀྱི་ཆ་རྐྱེན་ཚང་བའི་ཇ་ཁང་དང་ཤིང་འབྲས་ཁུ་བ་བཏུང་སའི་ཚོང་ལས་ཤིག་བྱེད་འགོ་བཙུགས་པའི་དབང་གིས། ཁོང་རང་ཉིད་ལ་དཀའ་ངལ་འཕྲད་མེད་པ་འགྲེལ་བརྗོད་གནང་གི་འདུག། ང་ཚོ་ད་རྡ་ར་ས་ལ་མེ་འཇོག་ཅིག་ཏོག་ཙམ་མི་སེར་ཅིག་ཨ་ནི་འདུག་ཅིག་པ་ཡིན་ན་དངོས་གནས་ང་ཚོ་ལོག་ཌའུན་ཡིན་པ་ཡིན་ན་མི་ག་རེ་ཡོད་པ་དེ་ང་ཚོ་ཅིག་ཏོག་ཙམ་ཅིག་ང་ཚོ་ལ་ཆུ་ཚོད་ཅིག་སྤྲད་ཡོད་ར། དེ་འདྲ་སྒོ་ཕྱེ་ཆོག་གི་ཡོད་ལ། འདི་ལ་བརྟེན་ཏེ་ལེགས་རེད་བསམ་ནས་ང་ནི་བྱས་པ་ནང་བཞིན་གྱི་ད་ག་ནང་བཞིན་མི་དཔེ་མང་པོ་ཡག་པོ་སླེབས་འདུག། མངའ་སྡེ་གཞུང་གི་བཀའ་རྒྱ་ལྟར་ན་སྤྱི་ཟླ་7པའི་ཚེས་1ནས་མང་ཚོགས་འདུ་འཛོམས་ཀྱི་རིགས་བརྒྱ་ཆ་50བར་གནང་ཆོག་གི་འདུག་ལ། མངའ་སྡེ་ཕན་ཚུན་བར་སྤྱི་སྤྱོད་རླངས་འཁོར་རྣམས་ཀྱང་འགྲོ་འགོ་ཚུགས་ཀྱི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་ཡུ་རོབ་ཀྱི་རྒྱལ་ཁབ་གསུམ་ལ་གཞུང་འབྲེལ་གཟིགས་སྐོར་དུ་ཕེབས་ཡོད་པ་ལྟར། ཉེ་ཆར་ཧྥ་རན་སི་དང་འཇར་མ་ནི་ཡུལ་གཉིས་ཀྱི་ནང་ལ་གཞུང་འབྲེལ་གཟིགས་སྐོར་དེ་དག་ལེགས་གྲུབ་བྱུང་བའི་རྗེས་སུ་ཨི་ཊ་ལི་ཡུལ་གྱི་ནང་ལ་འབྱོར་ལྡན་རྒྱལ་ཁབ་20ཐམ་པའི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་འདུའི་ཐོག་ལ་གནམ་གཤིས་འགྱུར་ལྡོག་དང་ཏོག་དབྱིབས་ནད་རིམས་འགོག་སྲུང་གི་གནད་དོན་སོགས་ཀྱི་ཐོག་ལ་བཀའ་འཁྲོལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་བཏང་བའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་བདུན་ཕྲག་སྔོན་མའི་གཟའ་མཇུག་ལ་ཧྥ་རན་སི་རྒྱལ་ས་ཕ་རི་སི་རུ་ཕེབས་པའི་སྐབས་ལ། ཧྥ་རན་སི་ཕྱི་སྲིད་བློན་ཆེན་ལི་ཌི་རོན་གྱིས་ཨན་ཐོ་ནི་བསྐྱར་དུ་ཕེབས་པར་དགའ་བསུ་ཞུ། Donc, Anthony. ཨ་མི་རི་ཀ་རྒྱལ་སྤྱིའི་སྡིངས་ཆའི་སྟེང་ཕྱིར་ལོག་བྱས་པར་ང་ཚོ་ཚང་མར་གནས་ཚུལ་བཟང་ཤོས་དེ་ཡིན་ཅེས་གསུངས་འདུག། ཧྥ་རན་སི་འགོ་ཁྲིད་ཚོས་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་ལ་དགའ་པོའི་ངང་ནས་སྣེ་ལེན་ཞུས་ཡོད། སྐུ་ཞབས་བྷི་ལིན་ཀེན་ལོ་གཞོན་དུས་ཕ་རི་སི་ལ་བསྡད་མྱོང་ཡོད་པ་དང་། ཁོང་ནི་ཧྥ་རན་སི་སྐད་ཡིག་ཡག་པོ་ཤེས་མཁན་ཞིག་ཡིན་པ་རེད། ཕྱི་སྲིད་བློན་ཆེན་ལི་ཌི་རོན་གྱིས་ཨ་མི་རི་ཀ་ཕྱིར་ལོག་བྱས་པ་ལ་མི་ཚང་མར་དགའ་པོ་བྱུང་ཡོད་གསུངས་ཡོད་པ་དང་། འཇར་མ་ནི་དང་ཧྥ་རན་སི་ལ་ཕེབས་པའི་སྐབས་ལ་ཁོང་ལ་སྣེ་ལེན་བཟང་པོ་ཐོབ་ཡོད། འོན་ཀྱང་ནང་དོན་བཀའ་མོལ་ནི་འཛམ་གླིང་གི་དཀའ་ངལ་སྐོར་ཡིན་པས། གཅིག་ནི་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་དབྱེ་ཞིབ་བྱས་པ་ལྟར་ན། འདི་ལོའི་ཕྱི་ཟླ་9པའི་ཚེས་11ཉིན་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཨ་མི་རི་ཀ་དང་བྱང་ཨེ་ཊ་ལན་ཊིག་དམག་གི་སྒྲིག་འཛུགས་ཀྱི་དམག་མི་ཕྱིར་འཐེན་ཡོངས་སུ་བྱས་པ་ནས་ཟླ་བ་6གི་ནང་ཚུད་ལ་རྒྱལ་ས་ཀ་བུལ་ཤོར་རྒྱུ་ཡིན་པ་རེད། But we're looking very carefully at the situation on the ground in Afghanistan. And we're also ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས། ང་ཚོ་ཨབ་གྷ་ནི་སི་ཐན་གྱི་ས་གནས་ས་ཐོག་གི་གནས་སྟངས་ལ་དོ་སྣང་ཞིབ་ཚགས་པོ་བྱེད་བཞིན་ཡོད། ད་དུང་ཏཱ་ལི་བན་གྱིས་དངོས་གནས་ཞི་བའི་ཐབས་ལམ་བསྟེན་རྒྱུར་ཁ་ཞེ་གཉིས་མེད་ཡིན་མིན་ང་ཚོས་དོ་སྣང་བྱེད་བཞིན་ཡོད། མུ་མཐུད་དུ་འགལ་འབྲེལ་ལམ་ནས་འབྲེལ་བ་བྱེད་རྒྱུ་ཡིན། དྲག་པོའི་སྒོ་ནས་རྒྱལ་ཁབ་ལེན་རྩིས་བྱས་ན། དེ་ནི་ཞི་བའི་ཐབས་ལམ་བསྟེན་རྒྱུ་དང་རྒྱབ་འགལ་ཡོངས་སུ་ཆགས་རྒྱུ་རེད་ཅེས་གསུངས་འདུག། With finding a peaceful resolution. ཕ་རིས་ནས་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་དང་ཧྥ་རན་སིའི་སྲིད་འཛིན་མེ་ཁོན་གཉིས་མཇལ་འཕྲད་གནང་ཡོད་པ་དང་། དེ་ནས་གཟའ་ཉི་མར་རོམ་དུ་ཕེབས་ཡོད་པ་རེད། ཁོང་དང་ཨི་ཊ་ལིའི་ཕྱི་སྲིད་བློན་ཆེན་གཉིས་ཀྱིས་རྒྱལ་ཁབ་20འི་ཚོགས་འདུའི་སྟེང་ལ། རྒྱལ་སྤྱིའི་མཉམ་འབྲེལ་གྱིས་དབྱིན་སྐད་ཐོག་བསྡུས་མིང་ཨའི་སིས་སམ་ཁ་ཆེ་འཇིགས་སྐུལ་ཚོགས་པ་ཕམ་ཉེས་གཏོང་ཕྱོགས་སྐོར་ཚོགས་འདུ་གཙོ་སྐྱོང་གནང་ཡོད་པ་རེད། གནད་དོན་མཁས་པས་ཟེར་ན། ཁ་ཆེ་འཇིགས་སྐུལ་ཚོགས་པ་ཨའི་ཨེས་ནི་ཨབ་གྷ་ནི་སི་ཐན་དང་ཨ་ཧྥེ་རི་ཁའི་ས་ཆ་ཁག་ཅིག་ལ་ཉེན་ཁ་ཆེན་པོ་ཡོད་པ་རེད། ཕྱི་སྲིད་ལྷན་ཁང་གིས་སི་རི་ཡ་མི་སྟོང་ཕྲག་མང་པོ་སྐྱབས་བཅོལ་བའི་སྡོད་སྒར་ནང་སྡོད་ཀྱི་ཡོད་པ་ནས། ཁ་ཆེའི་རྒྱལ་ཁམས་འཇིགས་སྐུལ་ཚོགས་པའི་ཚོགས་མི་བསྡུ་རུབ་བྱེད་ཀྱི་ཡོད་པ་དེ་ནི་བདེ་འཇགས་ཀྱི་གནད་དོན་ཡང་ཆགས་ཀྱི་ཡོད་པར་བརྟེན། སི་རི་ཡའི་གནད་དོན་ཆེན་པོ་རེད་ཅེས་བརྗོད་ཡོད། གཟའ་ཟླ་བའི་ཉིན་དྲུང་ཆེ་བྷི་ལིན་ཁེན་དང་ཡེ་ཤུ་ཁེ་ཐོ་ལིག་ཆོས་བརྒྱུད་ཀྱི་བླ་ཆེན་པོབ་དང་མཇལ་འཕྲད་གནང་ཡོད་པ་དང་། གཟའ་མིག་དམར་ཉིན་རོམ་དུ་ཨི་ཊ་ལིའི་སྲིད་འཛིན་མ་ཊ་རེ་ལ་དང་མཇལ་འཕྲད་གནང་ཡོད་པ་དང་། དེ་རྗེས་ཨི་ཊ་ལི་གྲོང་ཁྱེར་བྷ་རི་རུ་G20འམ་རྒྱལ་ཁབ་20ཕྱི་སྲིད་བློན་ཆེན་གྱི་ཚོགས་འདུར་ཕེབས་པའི་སྐབས་ལ། ཏོག་དབྱིབས་ནད་ཡམས་དང་གནམ་གཤིས་དཀའ་ངལ། དཔལ་འབྱོར་བསྐྱར་གསོ་སོགས་ཀྱི་སྐོར་ལ་གྲོས་བསྡུར་གནང་འདུག། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་ཉེ་ཆར་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ཁྲིག་སེ་དགོན་པའི་དཔེ་མཛོད་ཁང་དབུ་འབྱེད་ཀྱི་སྐབས་དེར། དཔེ་མཛོད་ཁང་འདིའི་ནང་ལ་ཕྱག་དཔེ་ཁག་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་དཔེ་ཆོས་མང་དག་ཅིག་ཡོད་པ་དེ་དག་ལ་ཆེ་བསྟོད་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། རྒྱལ་སྲུང་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་མཆོག་ད་རེས་ས་མཚམས་ས་ཁུལ་ཁག་ཅིག་ཏུ་གཞུང་ལམ་དང་ཟམ་པ་གསར་རྒྱག་ལེགས་གྲུབ་བྱུང་བའི་ལས་གཞི་མི་འདྲ་བ་63དབུ་འབྱེད་གནང་རྒྱུ་དང་། དེ་བཞིན་རྒྱ་གར་དམག་ཞབས་པ་ཚོ་དང་མཇལ་མོལ་གནང་རྒྱུའི་ལས་རིམ་དང་འབྲེལ་ནས་ཕྱི་ཚེས་27ནས་ལ་དྭགས་སུ་ཉིན་གྲངས་གསུམ་རིང་འཚམས་གཟིགས་ཕེབས་ཡོད་པ་དང་། ལྷག་པར་དུ་ཐེངས་འདིའི་འཚམས་གཟིགས་སྐབས་ལ་ལ་དྭགས་ནང་གི་དམག་སྡེ་ཁག་ཅིག་དང་དམག་མི་ཟུར་པ་300སྐོར་ཞིག་དང་མཇལ་མོལ་གནང་ནས། ད་བར་རྒྱ་གར་དམག་མི་ཚོའི་བློས་གཏོང་ལ་གུས་འདུད་ཆེ་བསྟོད་ཕུལ་འདུག། भारत दुनिया का अकेला देश है जिसने दुनिया के किसी देश पर न तो कभी आक्रमण किया है। ང་ཚོ་རྒྱ་གར་གཞུང་ནས་སྔ་ལོ་གལ་ཝན་ལུང་གཤོངས་སུ་ཚེ་སྲོག་ཤོར་བའི་རྒྱ་གར་གྱི་དམག་མི་དེ་དག་གི་བློས་གཏོང་ཁག་ནམ་ཡང་བརྗེད་ཀྱི་མ་རེད། ང་ཚོས་ཁོང་ཚོའི་བློས་གཏོང་ལ་རྗེས་དྲན་ཞུ་བཞིན་ཡོད། རྒྱ་གར་དམག་གི་སྒྲིག་འཛུགས་ནས་དཀའ་ངལ་བཟོ་མཁན་ཚོ་ལ་ལན་པ་ཏག་ཏག་སློག་ཐུབ་རྒྱུའི་ནུས་སྟོབས་ཡོད་ཅེས་རྒྱ་ནག་ལ་ལན་འདེབས་གསལ་པོ་གནང་འདུག། ད་དུང་སྐུ་ཞབས་རཱཇ་ནཱཐ་སིང་མཆོག་གིས་རྒྱ་གར་ནི་ཞི་བདེ་འདོད་མཁན་ཞིག་ཡིན་པ་དང་། ལོ་རྒྱུས་ཐོག་ནས་ད་བར་རྒྱལ་ཁབ་སུ་གཅིག་གི་ས་ཆ་བཙན་བཟུང་བྱེད་མྱོང་མེད། ང་ཚོས་གྲོས་མོལ་བྱས་ནས་དཀའ་ངལ་སེལ་དགོས་པ་ལས་མེ་མདའ་གཞུས་ནས་དཀའ་ངལ་སེལ་ཐབས་མེད་ཅེས། གྲོས་མོལ་ནི་ཕྱོགས་གཉིས་ཀར་ཐབས་ལམ་ཁོ་ན་དེ་ཡིན་པ་གསུངས་འདུག། དུས་མཚུངས་ཡང་རེས་གཟའ་ཟླ་བའི་ཉིན་ལྷོ་རྒྱ་ནག་གི་སྔ་དྲོའི་ཆ་འཕྲིན་ཐོག་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝེན་པིན་གྱིས་ཉེ་ཆར་རྒྱ་གར་གཞུང་གིས་ས་མཚམས་སུ་དམག་མི་འབོར་ཆེན་འགྲེམས་འཇོག་བྱས་པའི་སྐོར་དང་འབྲེལ་ནས། རྒྱལ་ཁབ་ཕྱོགས་གཉིས་ཀས་བཀའ་བསྡུར་གང་བྱུང་བ་བཞིན་དཀའ་ངལ་སེལ་ཐབས་ལ་འབད་དགོས་པ་ལས་ལྡོག་ཕྱོགས་གནང་རྒྱུ་མེད་པ་བཤད་པ་དང་། སྤྱིར་བཏང་ཆ་ནས་ས་མཚམས་ཀྱི་གནད་དོན་དེ་བརྟན་ལྷིང་ཡོད་པ་དང་ཕྱོགས་གཉིས་བར་ལ་གྲོས་མོལ་བརྒྱུད་ནས་དཀའ་ངལ་སེལ་མུས་ཡིན་པ་བཤད་འདུག། རྩ་བའི་འདས་པའི་ཉིན་ཤས་ནང་བྷི་ལུམ་བྷག་གསར་ཁང་སོགས་ནས་གནས་ཚུལ་སྤེལ་བའི་ནང་། ཉེ་ཆར་རྒྱ་གར་གཞུང་ནས་རྩོད་རྙོག་ཡོད་སའི་ས་མཚམས་ས་ཁུལ་དུ་དམག་མི་ཁྲི་5ཁ་སྣོན་གྱིས་སྔ་ལོ་ལས་བརྒྱ་ཆ་40ཐམ་པ་མང་དུ་བཏང་ནས་ད་ཆ་དམག་མི་འབུམ་2ཙམ་ཡོད་ཚོད་དང་། དེ་མཚུངས་རྒྱ་ནག་གི་ཕྱོགས་ནས་ཀྱང་འདས་པའི་ཟླ་ཤས་ནང་དུ་དམག་གི་གོ་ལག་ཆ་ལྡབ་ཀྱིས་མང་དུ་བཏང་ཡོད་པ་རེད་འདུག། རྒྱ་དཀར་ནག་གཉིས་ཀྱི་བར་ལ་རྩོད་རྙོག་ཞི་འགྲིག་ཡོང་ཆེད། དམག་གི་རིམ་པའི་གྲོས་མོལ་ཐེངས་12པ་གནང་གཏན་འཁེལ་བའི་དུས་མཚམས་དེའི་ཁྲོད། རྒྱ་གར་རྒྱལ་སྲུང་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་མཆོག་ལ་དྭགས་སུ་ཕེབས་པའི་ཐད་ལ། རྒྱ་དཀར་ནག་དང་རྒྱལ་སྤྱིའི་སྲིད་དོན་དབྱེ་ཞིབ་པ་ཚོས་དོ་སྣང་ཆེན་པོ་གནང་ཡུལ་ཞིག་ཏུ་གྱུར། Especially at a time where China has done a lot of propaganda about the training of its troop in Tibet. ད་ཆ་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100འཁོར་བའི་དུས་ཆེན་སླེབས་ལ་ཉེ་བ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་ཡོངས་གྲགས་རང་བཞིན་ཐོག་ནས་བོད་ནང་དུ་དམག་སྦྱོང་སྐོར་ལ་དྲིལ་བསྒྲགས་སྤེལ་བའི་མཚམས་འདིར། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་མཆོག་གིས་ལ་དྭགས་སུ་ཕེབས་ནས་དམག་མི་རྣམ་པ་དང་མཇལ་མོལ་དང་ས་གནས་ཀྱི་གནས་སྟངས་རྒྱུས་ལོན་གནང་བ་དེ་ཡིས། རྒྱ་གར་གཞུང་མང་ཡོངས་རྫོགས་རྒྱ་གར་དམག་མི་ཚོ་དང་མཉམ་དུ་ཡོད་པ་མཚོན་དོན་ཞིག་དང་། ལྷག་པར་དུ་སྲིད་བློན་ན་རེན་དར་མོ་དི་མཆོག་གི་གཞུང་འཛིན་གྱི་ཆེས་མཐོའི་དཔོན་རིགས་གཉིས་པ་ལྟ་བུ་ས་གནས་སུ་དངོས་སུ་ཕེབས་པ་མ་ཟད། ཉིན་གྲངས་གསུམ་རིང་བཞུགས་པ་དེ་ཡིས། གནས་སྟངས་ག་འདྲ་ཞིག་དང་འཕྲད་རུང་རྒྱ་གར་གྱི་ཕྱོགས་ནས་གང་ཡང་བློས་གཏོང་གནང་རྒྱུ་མིན་པའི་བརྡ་ལན་གསལ་པོ་ཞིག་སྤྲད་པ་རེད་ཅེས་གསུངས་གནང་གི་འདུག། གཞི་རྩའི་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་མཆོག་ད་རེས་ལ་དྭགས་སུ་ཉིན་གྲངས་གསུམ་རིང་གི་འཚམས་གཟིགས་དེའི་ཁྲོད། ཁེ་ཉིན་ཕྱི་ཟླ་6པའི་ཚེས་28ཉིན་བློན་ཆེན་མཆོག་ནས་ལ་དྭགས་ཁྲིག་སེ་དགོན་གྱི་ཤེས་རབ་སྐྱེད་ཚལ་གླིང་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་དབུ་འབྱེད་གནང་འདུག་པ་དང་། ལྷག་པར་དུ་ཁོང་གིས་ནང་པ་སངས་རྒྱས་པའི་ཆོས་ལ་ཆེ་བསྟོད་དང་། དཔེ་མཛོད་ཁང་གསར་པ་དེ་ནི་ཚད་དང་ལྡན་པ་ཞིག་ཆགས་ཡོད་པའི་བསྔགས་བརྗོད་གནང་འདུག། གནས་ཚུལ་མཁོ་གཏོང་བ་ང་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཉེ་ཆར་བོད་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་གསུམ་པ་འདིའི་ཐོག་ལ་བོད་ཀྱི་ནང་ལ་ཁོར་ཡུག་འགྱུར་ལྡོག་དང་འབྲེལ་བའི་བོད་མི་ཚོ་ལ་གོམས་འདྲིས་བྱེད་ཕྱོགས་དང་ད་ག་ནང་བཞིན་ལྷག་པར་དུ་རྒྱ་ནག་གཞུང་གིས་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་དགོས་ངེས་ཀྱི་ལས་དོན་ཇི་འདྲ་གནང་ཡོད་མེད་སོགས་ཀྱི་སྐོར་ལ་བཀའ་འཁྲོལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་ཀྱི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་ཁོར་ཡུག་ཚན་པའི་གོ་སྒྲིག་འོག་སྤྱི་ཟླ་6་པའི་ཚེས་25་ནས་ཉིན་གྲངས་གསུམ་རིང་། ཕྱི་ནང་གི་སྐུ་མགྲོན་དང་ཁོར་ཡུག་སྲུང་སྐྱོབ་ཐོག་གི་མཁས་པ་སོགས་འབྲེལ་ཡོད་18་ནས་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཚོགས་ཆེན་ཐེངས་གསུམ་པ་དེ་བཞིན་དྲ་ཐོག་ནས་བསྐྱངས་གནང་སོང་བས། འདིའི་སྐོར་ཁོར་ཡུག་ཚན་པའི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་སུ་བཅར་འདྲི་ཞུས་སྐབས། ཁོང་གིས་ཉིན་གྲངས་གསུམ་གྱི་ཚོགས་ཆེན་འདིའི་བརྗོད་གཞི་གཙོ་བོ་དག་གི་སྐོར་ངོ་སྤྲོད་གནང་གསལ། ཉི་མ་དང་པོ་ལ་ང་ཚོས་ཀྱི་བོད་ཁོར་ཡུག་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དང་། དེ་ལ་གནམ་གཤིས་འགྱུར་ལྡོག་ཤུགས་རྐྱེན་ག་འདྲས་ཡོང་གི་ཡོད་མེད་དེ་བྱས། ཉི་མ་གཉིས་པ་དེ་ལ་ཨ་ནི་ང་ཚོས་བོད་མཐོ་སྒང་ནས་ཡོང་བའི་ཆུ་བོ་ཁག་ཨ་ནི་འདི་ཙམ་ད་ཨེ་ཤི་ཡ་རྒྱལ་ཁབ་མང་པོ་ལ་འགྲོ་གི་ཡོད་རེད་བ། དེ་ཚོ་གི་ཨ་ནི་གནས་སྟངས་ད་ལྟའི་གནས་སྟངས་ག་རེ་ཡིན་མེད། དེ་ལ་སྐྱོན་ཞིག་བྱུང་བ་ཡིན་ན་ཨ་ནི་དེའི་ཤུགས་རྐྱེན་ག་རེ་འཕྲད་ཀྱི་རེད། འོ་འདུག་ཆགས་བསྡད་ཀྱི་འདུག་ཉིན་གསུམ་པ་ལ་ང་ཚོས་ཀྱི་ད་བོད་ཁོར་ཡུག་སྲུང་སྐྱོབ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་བར་ལ་འབྲེལ་བ་ག་རེ་འདུག་འབྲེལ་བ་ཡོད་རེད་དམ་མ་རེད། ཡོད་ན་ག་འདྲ་ཡོད་རེད། འོ་དེ་འདྲ་བྱས་ནས་བགྲོ་གླེང་བྱས་བཞག་ཡོད། དེ་ལྟར་ད་རེས་ཚོགས་འདུ་དེ་ལ་ང་ཚོས་ཀྱི་སྤྱིར་བཏང་ཨ་ནི་གྲོས་ཚོགས་འཐུས་མི་གཉིས་དང་ཨ་ནི་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་ཨ་ནི་དམིགས་བསལ་སྐུ་མགྲོན་ལ་གདན་འདྲེན་ཞུ་ཐུབ་ཡ་བྱུང་སོང་ལ། ཨ་ནི་མཁས་པ་དང་ཚན་རིག་པ་ཁག་ཅིག་འོ་འདུག་སེ་གདན་འདྲེན་ཞུ་ཡ་བྱུང་སོང་། གཞན་ཡང་ཁོང་ཉིད་ནས་ད་ལྟའི་དུས་སྐབས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དབུས་པའི་གཞུང་ཕྱོགས་ནས་འཛམ་གླིང་གི་ལྷན་ཚོགས་གང་སར་ཁོར་ཡུག་སྲུང་སྐྱོབ་དགོས་སྐོར་གྱི་བཀའ་མོལ་གནང་གི་ཡོད་པ་བཞིན། བོད་ནང་གི་ཁོར་ཡུག་སྲུང་སྐྱོབ་ཆེད་དུ་ཡང་གཞུང་ཕྱོགས་ནས་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་རྒྱུ་གལ་ཆེ་ཡིན་པའི་དགོངས་འཆར་ཡང་འདོན་བཞིན་འདུག་ད་ལྟ་ང་ཚོ་བོད་དབང་སྒྱུར་འོག་ལ་ཡོད་ཡིན་ཙང་རྒྱ་ནག་གཞུང་ཞིག་ཡིན་པའི་ཆ་ནས་ཨ་ནི་འབྱུང་བའི་གོད་ཆག་དང་གནམ་གཤིས་འགྱུར་ལྡོག་སྐོར་ལ་གོ་རྟོགས་སྤེལ་དགོས་ཡ། བོད་པ་ཚོ་ལ་སྤེལ་ན་འགྲིག་གི་མ་རེད། ད་རྒྱ་ནག་གཞུང་འཛིན་པ་ཚོ་ལ་སྤེལ་དགོས་རེད། གཉིས་ནས་ཨ་ནི་འབྱུང་བའི་གོད་ཆག་ཚོ་གདོང་ལེན་བྱེད་ཡག་གི་ཐབས་ལམ་བསྟན་པ་ཙམ་མ་ཟད་དོན་ངོ་མ་གི་མ་ལག་བསྟར་བྱེད་དགོས་ཡ། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་གཞི་རྩའི་ཉིན་གྲངས་གསུམ་གྱི་ལྷན་ཚོགས་འདིའི་སར་ཁོར་ཡུག་དང་འབྲེལ་བའི་ཐུགས་སྣང་ཅན་གྱི་མི་སྣ་གྲགས་ཅན་དང་གྲོས་ཚོགས་འཐུས་མི། དེ་བཞིན་ཆེད་ལས་པ་སོགས་རྒྱལ་ཁབ་བརྒྱད་ནས་ལྷན་ཞུགས་གནང་མཁན་བྱུང་འདུག་ལ། ཁོར་ཡུག་ཐོག་གི་བོད་མིའི་མཁས་པ་ཁག་ཅིག་ཀྱང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཏུར་ཀི་ཡུལ་གྱི་ནང་ལ་ཡུལ་དེའི་ཁྱིམ་མཚེས་རྒྱལ་ཁབ་སི་རི་ཡའི་ནང་ལ་ནང་འཁྲུག་དམག་འཐབ་དེའི་རྐྱེན་གྱིས་སྐྱབས་བཅོལ་བ་ས་ཡ་མང་པོ་ཞིག་ཏུར་ཀིའི་ནང་ལ་འབྱོར་བ་འདི་དག་ད་ཆ་ཏོག་དབྱིབས་ནད་རིམས་སོགས་ཀྱི་རྐྱེན་གྱིས་དབུལ་ཕོངས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རིཆ་ཝེལ་གྱིས་ས་གནས་ནས་བཏང་བའི་གནས་ཚུལ་འདི་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཐུར་ཀིའི་ནང་ལ་སྐྱབས་བཅོལ་བ་ས་ཡ་4་ཙམ་ཡོད་པ་ནས་མང་ཆེ་བ་ནི་སི་རི་ཡའི་དམག་འཁྲུག་ནས་བྲོས་བྱོལ་ཡོང་མཁན་རྣམས་ཡིན་པ་རེད། ཕལ་ཆེ་བ་ཁྲིམས་ཐོག་ནས་ལས་ཀ་བྱེད་ཆོག་གི་མེད་ཀྱང་ཨར་པོའི་ལས་ཀ་དང་ཞིང་ལས་མགྲོན་ཁང་སོགས་ལ་ལྐོག་ཏུ་ལས་ཀ་ཐོབ་ཀྱི་ཡོད་པ་རེད། ཏོག་དབྱིབས་ནད་ཡམས་ཁྱབ་པའི་སྐབས་ལ་ཐུར་ཀིའི་ནང་གློ་བུར་དུ་འགྲོ་འོང་བཀག་སྡོམ་བྱས་པ་རེད། ཐུར་ཀིའི་རྒྱ་གྲམ་དམར་པོའི་རྒྱལ་སྤྱིའི་མཉམ་འབྲེལ་གྱི་ཇོ་ན་ཐན་བྷ་རེས་ཀྱིས། And as a result, དེའི་རྐྱེན་གྱིས་མི་རྣམས་ཀྱིས་ཡོང་ཁུངས་བཟོ་མ་ཐུབ་ནས་ཆུ་རིན་དང་གློག་རིན་སྨན་བཅོས་ལྟ་སྐྱོང་གི་འགྲོ་སོང་གཏོང་རྒྱུར་དཀའ་ངལ་འཕྲད་པ་དང་། དེའི་རྐྱེན་གྱིས་མང་པོས་འུ་ཐུག་ཐབས་ལམ་བསྟེན་དགོས་ཆགས་ཡོད། ང་ཚོའི་ཉམས་ཞིབ་ནང་གསལ་བ་ལྟར་ན་སྐྱབས་བཅོལ་བ་མང་པོས་བུ་ལོན་གཡར་དགོས་བྱུང་འདུག་རྒྱལ་སྤྱིའི་རྒྱ་གྲམ་དམར་པོ་ཚོགས་པ་དང་ཐུར་ཀིའི་རོགས་རམ་ཚོགས་པ་གཉིས་བཅས་མཉམ་འབྲེལ་གྱིས་ཉམས་ཞིབ་བྱས་པ་བརྒྱུད་འདས་ལོར་སྐྱབས་བཅོལ་བ་རྣམས་ཀྱི་བུ་ལོན་གཡར་རྒྱུ་50%་མང་དུ་ཕྱིན་པ་བཤད་ཡོད་པ་རེད། མི་མང་གིས་སོ་སོའི་ལག་པར་ཡོད་པ་ཟས་ཀྱི་སྤུས་ཀ་དང་མང་ཉུང་སྣ་ཁ་ཉུང་དུ་བཏང་འདུག་ཆུ་རིན་དང་གློག་རིན་ཁང་རིན་སོགས་ནི་བུ་ལོན་འཇལ་མ་ཐུབ་པར་ལྷག་ཡོད་པ་རེད། རྒྱལ་སྤྱིའི་རྒྱ་གྲམ་དམར་པོ་ཚོགས་པ་ཡིས་ཐུར་ཀི་རུ་ཡོད་པའི་སྐྱབས་བཅོལ་བ་རྣམས་ལ་ཡུ་རོབ་མཉམ་འབྲེལ་གྱིས་གནང་པའི་དངུལ་གྱི་རོགས་རམ་སྤྲོད་ཀྱི་ཡོད། དེ་ནི་2016་ལོར་ཐུར་ཀི་དང་ཡུ་རོབ་མཉམ་འབྲེལ་དབར་ཡུ་རོབ་ནང་སྐྱབས་བཅོལ་བ་འབྱོར་རྒྱུ་ཚད་བཀག་བཟོ་རྒྱུ་གན་རྒྱའི་ཆ་ཤས་ཤིག་ཡིན་པ་རེད། ཛ་དྲག་རོགས་རམ་གྱི་ལས་གཞི་ལ་བརྟེན་ནས་མི་གཅིག་ལ་ཟླ་བ་རེ་རེ་ལ་ཨ་རིའི་ཌོ་ལར་18་ཙམ་ཐོབ་ཀྱི་ཡོད། གཟའ་པ་སངས་ཉིན་ཡུ་རོབ་མཉམ་འབྲེལ་ལྷན་ཚོགས་ཀྱི་ཚོགས་གཙོ་ཡིས་མ་དངུལ་འཕར་མ་གནང་རྒྱུ་ཁས་ལེན་གནང་འདུག། We plan to allocate an additional ང་ཚོས་ཐུར་ཀི་རུ་ཡོད་པའི་སྐྱབས་བཅོལ་བ་རྣམས་ལ་2024་བར་ཡུ་རོ་ཐེར་འབུམ་3་ཐོལ་པ་བཞག་རྩིས་ཡོད། ཐུར་ཀི་རུ་ཡོད་པའི་སྐྱབས་བཅོལ་བ་རྣམས་ལ་རྒྱལ་ཁབ་ཀྱི་ཏོག་དབྱིབས་སྔོན་འགོག་ཁབ་ཀྱི་མཐུན་རྐྱེན་ཐོབ་ཡོད་པ་དང་། ཟླ་བ་འདིར་འགྲོ་འོང་བཀག་སྡོམ་ལྷུག་ཏུ་གཏོང་བའི་སྐབས་ལ་སྐྱབས་བཅོལ་བ་རྣམས་ལ་དངུལ་བཟོ་རྒྱུའི་གོ་སྐབས་མང་དུ་འགྲོ་རྒྱུ་ཡིན་པར་རེ་བ་བྱེད་ཀྱི་ཡོད་པ་རེད། འོན་ཀྱང་སྐྱོན་བརྗོད་བྱེད་མཁན་ཚོས་སི་རི་ཡའི་སྐྱབས་བཅོལ་བའི་དཀའ་ངལ་སེལ་ཆེད་ཡུ་རོབ་དང་ནུབ་ཕྱོགས་རྒྱལ་ཁབ་ཚོས་ཐུར་ཀི་ནས་སྐྱབས་བཅོལ་བའི་རྡོག་ཁྲེས་ཡང་དུ་བཏང་ཆེད་གཞིས་སྤོས་ཀྱི་ལས་རིམ་མགྱོགས་པོ་བསྒྲིགས་ཏེ་ཕུགས་རྒྱང་རིང་པོའི་ཐབས་ལམ་འཚོལ་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་སྙན་ཞུ་གི་ཡིན། ཧོང་ཀོང་གི་ས་གནས་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་དུ། ཉེ་ཆར་ཧོང་ཀོང་གི་བདེ་འཇགས་ཉེན་རྟོག་པས་ཨེ་པལ་ཉིན་རེའི་གསར་ཤོག་གི་གསར་འགོད་པ་ཞིག་རེས་གཟའ་ཉི་མའི་ཉིན་མོ་འཛིན་བཟུང་བྱས་ཏེ། ཕྱི་རྒྱལ་གྱི་སྟོབས་ཤུགས་ཁག་དང་ལག་འབྲེལ་བྱས་ཏེ་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་ཐབས་བྱས་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། ལྷོ་རྒྱ་ནག་སྔ་དྲོའི་ཉིན་རེའི་གསར་ཤོག་དང་དེ་མིན་གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། ཉེན་རྟོག་པས་འཛིན་བཟུང་བྱས་པའི་གསར་འགོད་པ་དེ་ཨེ་པལ་གསར་ཤོག་གི་རྩོམ་བྲིས་པ་ཧྥུ་ཝང་ཀོང་ཡིན་པ་དང་། ཁོང་དབྱིན་ཡུལ་ལ་ཕེབས་ཐོན་གནང་པའི་སྐབས་སུ་གནམ་ཐང་དུ་འཛིན་བཟུང་བྱས་ཡོད་པ་རེད། ཉེ་ཆར་གཟའ་འཁོར་གཅིག་གི་སྔོན་དུ་ཧོང་ཀོང་གི་བདེ་འཇགས་ཉེན་རྟོག་པ་500་ལྷག་ཙམ་ཞིག་གིས་ཨེ་པལ་གསར་ཁང་འདིའི་ཐོག་ལ་སྔོག་བཤེར་དང་དམ་དྲག་བྱས་ཏེ། རྩོམ་སྒྲིག་པ་རཱ་ཡན་ལོ་དང་དེ་མིན་འགན་འཛིན་མི་སྣ་བཞི་བཅས་ཀྱི་ཐོག་ལ་ཕྱི་རྒྱལ་གྱི་སྟོབས་ཤུགས་དང་ངན་པ་ལག་འབྲེལ་བྱས་པའི་ཉེས་འཛུགས་བྱས་ཏེ། ཧོང་ཀོང་གི་དམངས་གཙོ་དོན་གཉེར་ཅན་གྱི་གསར་ཁང་ཨེ་པལ་གྱི་མཁར་དངོས་ཨ་སྒོར་ས་ཡ་2་ལྷག་ཙམ་ཞིག་དོ་དམ་བཀག་སྡོམ་བྱས་པ་ནས་བཟུང་། ད་བར་ཧོང་ཀོང་གི་བདེ་འཇགས་ཉེན་རྟོག་པས་ཨེ་པལ་གསར་ཁང་འདིའི་འགན་འཛིན་ལས་བྱེད་པ་དང་གསར་འགོད་པ་བཅས་ཁྱོན་བསྡོམས་མི་སྣ་བདུན་འཛིན་བཟུང་བྱས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཕེད་ཐོ་མི་དང་ཁྲིས་ཝན་ཧོ་ལན་རྣམ་གཉིས་ཀྱིས་སྲིད་འཛིན་ཇོ་བྷའི་ཌེན་ལ་གནས་འཕྲིན་ཞིག་ཕུལ་བ་འདིའི་ནང་ལ། ཨ་མི་རི་ཀའི་ཧོང་ཀོང་གི་རང་སྐྱོང་ཁྲིམས་གཞི་འདིའི་འོག་ལ་ཨེ་པལ་གསར་ཁང་སྒོ་བརྒྱབ་པ་དང་དམ་དྲག་བྱས་པ་འདིའི་ནང་ལ་འབྲེལ་ཐོགས་མི་སྒེར་དང་ཚོང་ལས་སྒྲིག་འཛུགས་སུ་ཡིན་རུང་ཨ་མི་རི་ཀས་ཉེས་ཆད་དམ་དྲག་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེའི་གོང་དུ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་ཅན་གྱི་གསར་འགྱུར་བརྒྱུད་ལམ་ཨེ་པལ་སྒོ་བརྒྱབ་པ་འདི་ནི་གསར་འགོད་རང་དབང་གི་ཐོག་ལ་ཤིན་ཏུ་ཡིད་སྐྱོའི་ཉིན་མོ་ཞིག་རེད་ཅེས་དང་། དེ་ནི་རྒྱ་ནག་སྲིད་གཞུང་གིས་ཧོང་ཀོང་གི་ཐོག་ལ་བཙན་གནོན་ཇེ་ཆེར་གཏོང་བཞིན་པའི་མངོན་རྟགས་ཤིག་རེད་ཅེས་དང་། ཨ་མི་རི་ཀའི་གཞུང་གིས་ཧོང་ཀོང་གི་མི་མང་ཚོ་ལ་རྒྱབ་སྐྱོར་དཔུང་གཉེན་མུ་མཐུད་ནས་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། ཨ་མི་རི་ཀའི་དྲག་པོའི་ལས་ཁང་གི་མགྲིན་ཚབ་པ་ཞིག་གིས་གསུངས་དོན་དུ། ཉེ་ཆར་ཨ་མི་རི་ཀའི་དཔུང་དམག་གི་ཐོག་ལ་དམིགས་འབེན་བྱས་ཏེ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་གནས་ཚུལ་དེ་བྱུང་བའི་རྗེས་སུ། སི་རི་ཡའི་ནང་ལ་རྟེན་གཞི་བྱས་པའི་ཨ་མི་རི་ཀའི་དཔུང་དམག་གིས་གནམ་ཐོག་ནས་ཕར་རྒོལ་དྲག་པོ་བྱས་ཡོད་པ་རེད། ཨི་རན་གྱིས་རྒྱབ་སྐྱོར་བྱེད་པའི་ཨི་རག་གི་ཡུལ་དམག་གི་ཤོག་ཁག་ཅིག་གིས་ཌ་ཨེར་ཛུ་ཝར་ས་གནས་སུ་ཡོད་པའི་ཨ་མི་རི་ཀའི་རྟེན་གཞིའི་ཐོག་ལ་དམིགས་འབེན་བྱས་ཏེ་གཏོར་རྒོལ་ཞིག་བྱས་ཡོད་ཀྱང་། ཨ་མི་རི་ཀའི་དཔུང་དམག་ལ་འཆི་རྨས་ཀྱི་གནོད་སྐྱོན་བྱུང་མེད་པ་རེད། Again, you've seen our reporting on this, that there were no U.S. casualties as a result. རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཇེན་སཱ་ཀི་གིས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། And he believes we should and will take necessary and appropriate measures to defend U.S. personnel, partners, and allies in the སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་དཔུང་དམག་རྣམས་སྲུང་སྐྱོབ་ཀྱི་ཆེད་དུ་ཨི་རག་གི་ཡུལ་དམག་དྲག་འཐབ་པ་འདི་དག་གི་ཐོག་ལ་ཕར་རྒོལ་བྱེད་རྒྱུར་བཀའ་ཁྱབ་དེ་གནང་བ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་དེའི་སྔོན་དུ་ཕྱི་ཟླ་2་པའི་ནང་ལ་ཨི་རན་གྱིས་རྒྱབ་སྐྱོར་བྱེད་པའི་ཡུལ་དམག་ཞིག་གི་ཐོག་ལ་གཏོར་རྒོལ་བྱེད་རྒྱུར་བཀའ་ཁྱབ་གནང་བའི་རྗེས་སུ། ད་རེས་ཨ་མི་རི་ཀའི་དཔུང་དམག་གིས་ཨི་རན་དང་འབྲེལ་བ་ཡོད་པའི་དྲག་འཐབ་པའི་ཐོག་ལ་གཏོར་རྒོལ་བྱས་པ་ཐེངས་གཉིས་པ་ཆགས་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་ཁ་ཏ་ལོ་ནི་ཡའི་མངའ་ཁུལ་གྱི་སྲིད་འཛིན་གྱིས་ཉེ་ཆར་སི་པེན་གཞུང་གིས་ཁ་ཏ་ལོ་ནི་ཡའི་རང་བཙན་དོན་གཉེར་ཅན་གྱི་འགོ་ཁྲིད་མི་སྣ་ཁག་ཅིག་ལ་ཉེས་པ་ཆག་ཡང་གནང་བ་འདི་ལ་དགའ་བསུ་ཞུས་པ་དང་འབྲེལ། ཁ་ཏ་ལོ་ནི་ཡའི་མངའ་ཁུལ་འདི་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཅེས་གསུངས་པ་རེད། ཁ་ཏ་ལོ་ནི་ཡའི་སྲིད་འཛིན་སྐུ་ཞབས་ཕེ་ཨ་རི་ཨ་རི་གོ་ནེས་ཀྱིས་གསུངས་དོན། I l'autodeterminació, perquè us mereixeu que se us reconegui que no vau cometre cap delicte. ང་ཚོས་ཁྲིམས་འགལ་བྱས་མེད་པར་བརྟེན། ང་ཚོ་ལ་སྲིད་དོན་གྱི་རང་དབང་དེ་དག་བསྐྱར་གསོ་བྱེད་དགོས་ཀྱི་རེད། སྐྱབས་བཅོལ་དུ་གནས་པའི་འགོ་ཁྲིད་ཚོ་ལ་བཙན་གནོན་གྱི་ཉེན་ཁ་མེད་པའི་ཐོག་ནས་ཀ་ཏི་ལོ་ནི་ཡ་ལ་ཕྱིར་ལོག་བྱེད་རྒྱུའི་ཐོབ་ཐང་ཡོད་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་ཕྱི་ཟླ་6་པའི་ཚེས་23་གྱི་ཉིན་མོ་ཁ་ཏ་ལོ་ནི་ཡའི་སྲིད་འཛིན་ཟུར་པ་དང་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་གཙོས་པའི་རང་བཙན་དོན་གཉེར་ཅན་གྱི་འགོ་ཁྲིད་མི་སྣ་ཁག་ཅིག་ལ་ཉེས་པ་ཆག་ཡང་གི་ཐོག་ནས་གློད་གྲོལ་བཏང་ཡོད་པ་རེད། ཁོང་རྣམས་ཀྱིས་ལོ་4འི་སྔོན་དུ་ཁ་ཏ་ལོ་ནི་ཡའི་མངའ་ཁུལ་འདི་བཞིན་སི་པེན་ནས་ལོགས་སུ་རང་བཙན་བྱེད་རྒྱུར་མང་མོས་འོས་བསྡུ་བྱས་པའི་རྐྱེན་གྱིས་ཁོང་རྣམས་བཙོན་འཇུག་བྱས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་ལ་དེ་སྔའི་ཡུལ་དམག་མུ་ཇ་ཧི་དིན་དང་དེ་མིན་ཞི་བའི་མི་སེར་བརྒྱ་ཕྲག་འགའ་ཞིག་གིས་ཁ་སང་ཕྱི་ཚེས་29འི་ཉིན་མོ་ཕར་ཝན་ཞིང་ཆེན་གྱི་གོར་བན་ཌི་རི་རྒྱུད་ས་ཁུལ་དུ་འདུ་འཛོམས་བྱས་ཏེ་ཏཱ་ལི་བན་གྱེན་ལོག་ཤོག་ཁག་ལ་ཁ་གཏད་འཐབ་འཛིང་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ཉེ་ཆར་ཏཱ་ལི་བན་ཤོག་ཁག་གིས་ཁོང་ཚོའི་མངའ་ཁོངས་ལྷོ་ཕྱོགས་ཀྱི་ས་ཁུལ་ཁག་གི་ཕྱི་རོལ་དུ་ཡང་ཕར་རྒོལ་ཤུགས་ཆེ་འགོ་འཛུགས་བྱས་པའི་རྐྱེན་གྱིས་གཙོ་བོ་བྱང་ཕྱོགས་ཐེ་བའི་མངའ་ཁུལ་མང་པོའི་ནང་ལ་དྲག་འཐབ་ཟིང་འཁྲུག་ཤུགས་ཆེ་རུ་ཕྱིན་ཡོད་པ་རེད། ཉེ་ཆར་ཕྱི་ཟླ་4་པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་ཨབ་གྷ་ནི་སི་ཐན་གྱི་ནང་ལ་ལོ་ངོ་20་ཙམ་སོང་བའི་དམག་འཁྲུག་དུས་ཡུན་རིང་ཤོས་ཤིག་མཇུག་སྒྲིལ་བྱེད་རྒྱུར་དམིགས་ཏེ། རིང་མིན་ཕྱི་ཟླ་9་པའི་ཚེས་11་གི་གོང་ལ་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གི་དཔུང་དམག་ལྷག་འཕྲོས་དེ་དག་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཕྱིར་འཐེན་གནང་རྒྱུའི་གསལ་བསྒྲགས་དེ་གནང་པ་ནས་བཟུང་། ཨབ་གྷ་ནི་སི་ཐན་གཞུང་གི་ཁ་གཏད་ཏཱ་ལི་བན་གྱེན་ལོག་ཤོག་ཁག་དཔུང་ཚོགས་ཀྱིས་ཡུལ་དེའི་མངའ་ཁོངས་ས་ཁུལ་མང་པོ་ཞིག་དབང་འཛིན་བྱེད་རྒྱུར་དྲག་ཤུགས་འཐབ་འཛིང་ཤུགས་ཆེ་རུ་བཏང་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཨ་ཤ་རབ་གྷ་ནི་དང་ཁོང་གི་གཞུང་འཛིན་ཕྱག་རོགས་ཨབ་དུ་ལ་ཨབ་དུ་ལ་རྣམ་གཉིས་ཉེ་ཆར་ཕྱི་ཚེས་24འི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ནས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་ལྷན་དུ་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་སོགས་ཀྱི་གནད་དོན་གཞན་ཁག་གི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།